བཀྲ་ཤིས་བདེ་ལེགས། དེ་རིང་འདི་ཏོག་དབྱིབས་ནད་རིམས་ཀྱི་ཐོག་ལ་ད་ལྟ་འགོག་སྨན་གྱི་ཐོག་ལ་བརྙན་འཕྲིན་འབུལ་གྱི་ཡོད། དེ་ཐུགས་ཕན་གསོས་པའི་རེ་བ་ཡོད། ནི་འདི་དང་མཉམ་དུ་ཨ་ནི་ཉེ་ཆར་ད་ལྟ་གསར་འགྱུར་ཁག་ནང་ལ་ཝེ་རི་ཡན་སི་བྱས་བྱས་ད་ལྟ་རིགས་རྫས་འདི་འགྱུར་བའི་རྐྱེན་བྱས་བྱས་ནད་འབུའི་ག་ཞུ་རེད། ནུས་པ་ལ་འགྱུར་བ་འགྲོ་བའི་རྐྱེན་བྱས་བྱས་སེམས་ཁྲལ་ཡོད་པའི་གནས་ཚུལ་ཤུགས་དྲག་ཐོན་ཡོད་ཀྱི་རེད། དེའི་ཐོག་འབུལ་བ་ཞུ་དགོས་བསམ་སོང་། ད་ད་ཆ་ཆ་ལ་ཡིན་པས་ན། འགོག་སྨན་གྱི་ཨ་རིའི་ནང་ལ་ཡིན་པས་ན་ད་ཆ་ཕའི་ཛར་དང་མོ་ཌར་ན་འདི་མ་གཞི་ཆོག་མཆན་ཡོད་མ་རེད། ཛ་དྲག་ཆོག་མཆན། ད་ལྟ་རྒྱ་གར་ནང་ལ་ཡིན་པས་ན་ཨེ་སི་ཊྲ་ཛེ་ནེ་ཀ་འདི་ཀོ་བི་ཤིལ་དང་རྒྱ་གར་རང་གི་ད་ལྟ་བྷ་རད་བྷ་ཡོ་ཊེག་གི་འདི་བྱས། ཨ་ནི་སྤྱིར་བཏང་ད་ལྟ་ཨེ་སི་ཊྲ་ཛེ་ནེ་ཀ་འདི་ད་ལྟ་ཨིང་ལན། ཡུ་ཀེ་དང་ཡུ་རོབ་ཁག་ལ་བེད་སྤྱོད་གཏང་གི་ཡོད་པ་བྱས། ཨ་ནི་ཉེ་ཆར་ད་ལྟ་གསར་འགྱུར་ནང་ལ་ད་ཇེན་སན་དང་ནོ་ཝ་ཝེགས་ཀྱི་གནས་ཚུལ་དེ་ཐོན་རེད། དམིགས་བསལ་ཇེན་སན་ཡིན་པ་ཡིན་ན་ཨ་ནི་སྤྱི་ཟླ་2པའི་ནང་ལ་ད་ལྟ་ཨ་རིའི་ནང་ལ་ཛ་དྲག་ཆོག་མཆན་རག་གི་རེད་བྱས་བྱས་སྐད་བཤད་ཀྱི་ཡོད་རེད། ནོ་ཝ་ཝེགས་དེ་ཡིན་པ་ཡིན་ན་སྤྱི་ཟླ་ཕལ་ཆེར་4པའི་ནང་ལ། 4པ་ནང་ལ་དེ་འདྲ་ཅིག་རེ་བ་བྱེད་ཀྱི་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི། འདི་ག་ཚང་མ་གཅིག་པ་མ་རེད་ཟེར་བ། ཕའི་ཛར་དང་མོ་ཌར་ན་འདི་ཨ་ནི་རིགས་རྫས་ཀྱི་བརྒྱུད་བྱས་ནས་བྱས། ཨེ་སི་ཊྲ་ཛེ་ནེ་ཀ་འདི་རིགས་རྫས་འདི་ཨ་ནི་ཆམ་ཚིག་གི་ནད་འབུ་ཅིག་ནང་ལ་བླུགས་བྱས་སྨན་ཁབ་རྒྱག་བྱས། ཀོ་ཝེག་སིན་རྒྱ་གར་ནང་ལ་ཡོད་པ་གཅིག་འདི་ཨ་ནི་ག་རེ་ཞུ་དགོས་རེད། ནད་འབུ་གི་ནུས་པ་འདི་ཞེ་པོ་ཅིག་མར་བཅག་ཨ་ནི་ནུས་པ་བཅག་པའི་ནད་འབུ་འདི་གིས་ན་ཚ་བཟོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་འདི་གི་ལུས་ཟུངས་མ་ལག་གཟུགས་པོའི་ལུས་ཟུངས་མ་ལག་ཨི་མིའུན་སིས་ཊམ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། ཐུག་བྱས་ཨ་ནི་གཟུགས་པོའི་སྔོན་འགོག་གི་ནུས་པ་དེ་ཡར་ཐོན་ཐུབ་ཀྱི་ཡོད་རེད་ཞུ་གི་ཡོད་རེད། ནོ་ཝ་ཝེགས་དེ་ཨ་ནི་ད་ལྟ་ཏོག་དབྱིབས་ཀྱི་ནད་འབུ་ཞིག་འདུག་ག་ད་ལྟ་SARS-CoV-2་འདི་གི་ཏོག་གི་ནད་ཨ་ནི་རྫས་དེ་བེད་སྤྱོད་གཏང་གི་ཡོད་རེད། དེ་རྫས་དེ་གཅིག་པོ་འོ་འདུག་སེ་རེད་ཞུ་ཡིན། སྤྱིར་བཏང་འགོག་སྨན་འདི་ག་ཚང་མ་ཐུན་གཉིས་རྒྱག་དགོས་འདུག་ག་ལོ། ཨ་ནི་ད་ཆ་སྤྱི་ཟླ་2པའི་ནང་ལ་ཕལ་ཆེར་ཆོག་མཆན་བྱུང་བ་ཡིན་ན་ད་ལྟ་ཡན་སན་གྱི་འགོག་སྨན་འདི་ད་ཐུན་གཅིག་བརྒྱབ་ན་འགྲིག་གི་ཡོད་རེད་བཤད་ཀྱི་ཡོད་རེད་དེ། ད་ཆ་ཞིབ་འཇུག་ནང་ལ་ཐུན་གཉིས་བྱས་པའི་གི་ཞིབ་འཇུག་ཅིག་འགྲོ་དང་འགྲོ་བཞིན་པ་རེད། འདི་བྱས། ད་སྤྱིར་བཏང་འདི་གའི་གཞན་པ་མང་ཆེ་བདུན་ཕྲག་གསུམ་ཡང་ན་བདུན་ཕྲག་བཞི་ནང་ལ་རྒྱག་ཡའི་སྐད་ཆ་རེད་རེད་བ་ལོ། ཨ་ནི་ག་རེ་ཞུ་དགོས་རེད། ནུས་པ་འདི་བཤད་པ་ཡིན་ན་ཨ་ནི་ཕའི་ཛར་དང་མོ་ཌར་ན་འདི་འདྲ་པོ་འདྲ་པོ་བྱས། 90 94 95་ར་ཅིག་བྱས། སྤྱིར་བཏང་ནུས་པ་འདི་གའི་ད་ལྟ་འདི་གྲངས་ཀ་འདི་གའི་བཤད་ཀྱི་འདུག་ག་ནུས་པ་70%་ཡོད་རེད། 60་ཡོད་རེད། འདི་བཤད་འདི་ཁོ་རང་གི་ཞིབ་འཇུག་གི་ཐོག་ནས་སྤྱིར་བཏང་སྒྲིག་གཞི་རེ་ཅིག་ཡོད་རེད། ད་དེ་དཔེ་བཞག་པ་ཡིན་ན་ཕའི་ཛར་འདི་ཨ་ནི་ཐུན་གཉིས་པའི་བརྒྱབ་ཚར་བའི་ཉི་མ་བདུན་གྱི་རྗེས་ནས་ཨ་ནི་རྩིས་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ནུས་པ་འདི་གམ་90-95་འདུག་ཞེས་བཤད་ཀྱི་ཡོད་རེད། ཨ་ནི་དེ་ད་རྒྱ་གར་ནང་ལ་ཨེ་སི་ཊྲ་ཛེ་ནེ་ཀ་འདི་བེད་སྤྱོད་གཏང་གི་ཡོད་རེད་བ། འདི་ཡིན་པས་ན། ཐུན་གཉིས་པ་དེ་བརྒྱབ་པའི་གི་ཉི་མ་14་རྗེས་ནས་ཨ་ནི་ག་ལབ་དགོས་རེད། ནུས་པ་ག་ཚོད་འདུག་མི་འདུག་ལབ་དེ་70%་འདུག་བཤད་དེ་འདུག་བཤད་ཀྱི་ཡོད་རེད། ད་འདི་གའི་ནང་ནས་ནུས་པ་འདི་ཐོན་གྱི་འདུག་ལབ་དུས་ནུས་པ་ག་རེ་གང་ལ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། ནད་རྟགས་ཡོད་པའི་གི་ནད་གཞི། Symptomatic disease། འདིའི་སྒང་བཀག་ཐུབ་མ་ཐུབ་ནུས་པ་བཤད་ཀྱི་ཡོད་རེད། ནད་རྟགས་མེད་པའི་གི་ནད་གཞི་བཀག་ཐུབ་མི་འདུག་ལབ་ཡ་དེ་ད་ལྟ་དུས་ཚོད་སྔ་པོ་སྒང་སླེབས་ཡོད་རེད། ད་ལྟ་གསལ་པོ་བཤད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ད་རིང་རང་དུ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ཨེ་སི་ཊྲ་ཛེ་ནེ་ཀ་གི་སྤྱིར་བཏང་བརྟག་དཔྱད་བྱེད་བཞིན་པ་རེད། འདི་ཨ་ནི་ཕལ་ཆེར་60 70་ཙམ་ཅིག་བཀག་ཐུབ་ཡས་ཀྱི་ནུས་པ་ཡོད་ས་རེད་ཟེར་གྱི་ཡོད་རེད། ནད་རྟགས་མེད་པའི་གི་ནད་གཞི་ཡང་བཀག་ཐུབ་ཡས་ཀྱི་ནུས་པ་ཡོད་ས་རེད། འདི་གནས་ཚུལ་བཟང་པོ་ཞིག་ཐོན་ཡོད་རེད། ད་ད་ལྟ་ར་ཤི་ཡ་གི་སི་པུ་ཊ་ནིག་5་གི་འདི་ད་ལྟ་ཡང་ཉི་མ་ཁ་ཤས་སྔོན་ལ་ཐོན་ཚར་ས་རེད། ཁོ་ གྲུབ་འབྲས་དེ། འདི་མ་འོངས་པ་ལ་གཅིག་བྱས་ན་རྒྱ་གར་ནང་ལ་ཡོང་གི་རེད་བྱས་བྱས་སྐད་ཆ་ཡོད་རེད། ད་ག་སོང་ཙང་ངས་འདི་ཞུ་ཡས་ཡིན། ད་འདི་དང་ཨེ་སི་ཊྲ་ཛེ་ནེ་ཀ་དེ་ཁྱད་པར་ག་རེ་ཡོད་རེད་ཞུས་པ་ན། སྤྱིར་བཏང་གཉིས་ཆ་ད་ལྟ་ཆམ་ཚིལ་ནད་འབུ་བེད་སྤྱོད་བཏང་བྱས་བྱེད་ཀྱི་ཡོད་རེད་བ་ལོ། ཡིན་ནའི་ཨེ་སི་ཊྲ་ཛེ་ནེ་ཀ་དེ་ཡིན་པ་ཡིན་ན་ཆམ་ཚིལ་ནད་འབུ་ད་ལྟ་མི་མགོའི་ནང་ལ་ཅིམ་པན་ཛི་ཨེ་ཌི་ནོ་བྷའི་ར་སི་ཟེར་གྱི་རེད། མི་མགོའི་ནང་ལ་བྱས་ཏེ་དུས་དང་པོ་དེ་དང་གཉིས་པ་དེ་གཉིས་ཆ་གཅིག་པ་རེད། ད་ལྟ་ཡིན་ནའི་ཨུ་རུ་སུ་ནས་ཐོན་པའི་དེ་ཡིན་པ་ཡིན་ན་དུས་དང་པོ་དེ་དང་དུས་གཉིས་པ་དེ་ནད་འབུ་དེ་ལོགས་ཀ་བེད་སྤྱོད་བཏང་གི་ཡོད་རེད། སྤྱིར་བཏང་རིགས་རྫས་དེ་ད་ལྟ་ཏོག་དབྱིབས་ཀྱི་རིགས་རྫས་དེ་རང་རེད་བ། ཨ་ནི་གྲུབ་འབྲས་དེ་90%ལྷག་འདུག་ཨ་ནི་90གྲུབ་འབྲས་དེ་དུས་གཉིས་པའི་གི་རག་ནི་ཨ་ནི་ཉི་མ་21གི་རྗེས་ལ་སྐད་ཆ་ཡོད་རེད་ད། ད་འགོག་སྨན་དེ་བརྒྱབ་ནས་ནུས་པ་དེ་ནུས་པ་སྤྱིར་བཏང་མཐོང་ཡས་དེ་འགོག་སྨན་དུས་དང་པོ་གི་རྗེས་ནས་ནུས་པ་ཐོན་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དེ་ཕའི་ཛར་དེ་རེད། ཕའི་ཛར་དེ་ཉི་མ་21ལ་དུས་གཉིས་པ་རྒྱག་གི་ཡོད་རེད་བ། ཨ་ནི་ག་རེ་ཞུ་དགོས་རེད། འགོག་སྨན་རྒྱབ་མཁན་མི་དེ་གས་ཡིན་པ་ཡིན་ན་ཨ་ནི་ནད་གཞི་ཉུང་བ་ཡོང་གི་ཡོད་པའི་རྟགས་དེ་ཐེངས་གཉིས་པ་མ་བརྒྱབ་སྔོན་ནས་ཁྱད་པར་འགྲོ་གི་ཡོད་རེད། འགོག་སྨན་བརྒྱབ་དང་བརྒྱབ་མ་བརྒྱབ། ད་ཡིན་ནའི་འགོག་སྨན་གཉིས་པ་དེ་རྒྱག་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་བརྒྱབ་པ་ཡིན་ན་ཨ་ནི་མུ་མཐུད་ནས་བསྡད་དང་ཨ་ནི་ཕུགས་རྒྱང་རིང་ལ་བསྡད་བྱས། ད་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ལྟ་མོ་ཌར་ན་དེ་ལས་ད་ག་རང་བྱུང་ཡོད་རེད། ཉི་མ་28སྔོན་ལ་བྱུང་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཨེ་སི་ཊྲ་ཛེ་ནེ་ཀ་ཀོ་བི་ཤིལ་འདི་ལས་གཅིག་པ་རེད། ཉི་མ་21གི་རྗེས་ལ་ཨ་ནི་ནུས་པ་ཐོན་ཡོང་གི་ཡོད་རེད། དུས་དང་པོའི་རྗེས་ལ། ད་ཁབ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ག་རེ་ཞུ་དགོས་རེད། གོ་ལོ་ནུས་པ་ཐོན་བྱས། དཔེར་ན་ཆ་བཞག་ན་ད་འགྲེལ་བཤད་རྒྱག་སྟངས་དེ་འདི་འདྲ་འདྲ་བོ་ཞིག་རེད། ལུས་རྩལ་རྒྱུན་རིང་པོ་རྩེ་མེད་པ་ཡིན་ན་ཨ་ནི་ལུས་རྩལ་ཤུགས་ཆེན་པོ་རྩེ་ཡང་མིན་ན་རྐང་རྩེད་སྤོ་ལོ་ཡིན་ནའི་རེད། ཤུགས་ཆེན་པོ་རྩེ་བ་ཡིན་ན་རྗེས་ལ་ཆག་རྒྱག་གི་འདུག་བ། འདི་འདྲ་བོ་འགོག་སྨན་དེ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ག་རེ་ཞུ་དགོས་རེད། ཆག་རྒྱག་པའི་འདྲ་བོ་གི་རྣམ་པ་ར་ཅིག་ཡོང་གི་རེད། སོ་འདི་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ཁབ་རྒྱག་སའི་དཔུང་པའི་སྒང་དེ་ལ་ཨ་ནི་ན་ཟུག་རྒྱབ་པའི་བྱས་རེད་བ། ཨ་ནི་དེ་ཏོག་ཙམ་སྐྲང་ཡ་ཡོང་གི་རེད། ད་དམར་པོ་དང་དེ་འདྲ་ཏོག་ཙམ་དམར་པོ་ཆགས་སྲིད་ཀྱི་རེད། དེ་ཡང་ཞེ་པོ་ཅིག་གི་ཉེན་ཁ་ཡོད་པའི་གི་རྣམ་པ་ཅིག་ཡོང་གི་མ་རེད། ཨ་ནི་ཚ་བ་བྱས་ཨ་ནི་ཅིག་འཁྱག་ཤུགས་ཐེབས་པའི་ར་ཅིག་བྱས། ཨ་ནི་དེ་ཐང་ཆད་དང་མགོ་ན་ཡ་འདི་གས་ཡོང་སྲིད་པ་རེད། འདི་གས་མང་ཆེ་ཉི་མ་གཅིག་གཉིས་མ་ཞིག་བསྡད་ཀྱི་མ་རེད། དེ་ནས་ཉི་མ་གསུམ་ནང་ལ་འཇམ་དགོས་པ་རེད། ད་འདི་ལས་ལྷག་པ་བསྡད་པ་ཡིན་ན་ཡང་ཅིག་ནད་གཞི་གཞན་པ་འདི་གི་རྟགས་མཚན་ཡིན་སྲིད་ཀྱི་རེད་བ། ཡང་སྨན་པ་ཐུག་དགོས་རེད་ཞུ་ཡ་ཡིན། ད་སྤྱིར་བཏང་ཅིག་བཤད་བྱས་ན་ཁབ་རིམ་པ་གཉིས་པ་འདི་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཏོག་ཙམ་ཅིག་ག་ལབ་དགོས་རེད། འདི་དཀའ་ངལ་ཆེ་འདུག་བཤད་ཀྱི་ཡོད་རེད། ཡང་གྲུབ་འབྲས་འགའ་ཤས་ནང་ལ་བཤད་ར་བྱས་པ་ཡིན་ན་ཨ་ནི་དགུང་ལོ་བགྲེས་པ་འདི་གའི་ནང་ལ་དཀའ་ངལ་ཉུང་བ་འདུག་བཤད་ཀྱི་ཡོད་རེད། ད་ཉེ་ཆར་ཁབ་དང་པོ་བརྒྱབ་ཚར་བའི་རྗེས་དེ་ད་ལྟ་ག་རེ་ཟེར་དགོས་རེད། གཟུགས་པོ་ལ་མ་འཕྲོད་ནས་ལུས་ཟུངས་མ་ལག་གི་དཔེ་ཞེ་པོ་ཅིག་ཡར་འཕར་བྱས་བྱས་མི་འགའ་ཤས་དབུགས་བཏང་ཡས་དང་འདི་དཀའ་ངལ་འཕྲད་ཀྱི་སྐད་ཆ་འདི་འགྲེལ་བཤད་བྱུང་ཡོད་རེད། འདིའི་རྗེས་ལ་ཨ་རིའི་ནང་ལ་ཞིབ་འཇུག་བྱས་པའི་སྐབས་དེ་མི་ས་ཡ་2ལ་འགོག་སྨན་བརྒྱབ་ཚར་བའི་རྗེས་ལ་ལྟ་དུས་མི་21ལ་མ་གཞི་བྱུང་མི་འདུག་ཨ་ནི་འདི་བཤད་དུས་ད་ལྟ་མི་ས་ཡ་1ནང་ལ་མི་11བཤད་དུས་མི་འབུམ་རེ་རེ་ལ་ཁབ་བརྒྱབ་ཡིན་ན་ཨ་ནི་མི་གཅིག་གཅིག་ལ་གནས་ཚུལ་འདི་བྱུང་གི་རེད་ཟེར་གྱི་ཡོད་རེད། ཨ་ནི་མི་དེ་ནི་འདས་གྲོངས་བྱུང་ཡོད་མ་རེད། འདི་རྐྱེན་བྱས་བྱས་ཁོ་ཁབ་བརྒྱབ་ཚར་བའི་རྗེས་ལ་སྐར་མ་15ཅིག་ཡིན་གཅིག་མིན་གཅིག་ཕ་གིའི་ཁབ་བརྒྱབ་ས་ལ་སྒུག་བྱས་བསྡད་དགོས་ཀྱི་ཡོད་རེད། གནས་ཚུལ་སྡུག་པོ་བྱུང་གི་འདུག་མི་འདུག་བྱས་བྱས། ད་ཉེ་ཆར་ཡང་གསར་འགྱུར་ཁག་ལ་གསར་འགྱུར་དང་དྲ་རྒྱ་འདི་ག་རེ་ཞུ་དགོས་རེད། ཁག་འདི་ནང་ལ་ད་ལྟ་ནོར་ཝེ་ནས་ཁབ་བརྒྱབ་ཚར་བའི་རྗེས་ལ་འདས་གྲོངས་འགྲོ་བའི་གནས་ཚུལ་འདི་གི་སྐོར་ལ་མང་པོ་ཅིག་གསུངས་གནང་གི་འདུག་ག་ལོ། འདིའི་ཐོག་ལ་གསལ་བཤད་ཅིག་ཁོ་རང་ཚོ་གཞུང་རང་གིས་གནང་ཤག་སྤྱིར་བཏང་ད་ལྟ་རྒན་གསོ་ཁང་འདུག་བ་ཡིན་པས་ན་ཨ་ནི་ཉིན་རེ་ཉིན་རེ་ཟེར་དགོངས་དག་བདུན་ཕྲག་རེ་ལ་མི་400་400གྲོངས་ཀྱི་ཡོད་རེད། ཨ་ནི་ད་རེས་ཁོ་རང་ཚོ་གི་ཞིབ་འཇུག་བྱེད་དུས་ད་ལྟ་འགོག་སྨན་བརྒྱབ་ས་མི་དེ་གས་ཨ་ནི་ཞེ་པོ་ཅིག་དགུང་ལོ་བགྲེས་པོ་བྱས། ཨ་ནི་སྐུ་གཟུགས་ཞེ་པོ་སྐྱོ་བོ་བྱས། ཨ་ནི་དེའི་མཉམ་དུ་ཨ་ནི་ནད་གཞི་སྡུག་པོ་ཡོད་རྒྱུ་དེ་འདྲ་རེད་ཤག་ཨ་ནི་ད་སོང་ཙང་འགོག་སྨན་འདི་རང་གི་རྐྱེན་བྱས་བྱས་འདས་གྲོངས་འགྲོ་བའི་གི་རེད་མི་འདུག་བྱས་བྱས་བཤད་ཀྱི་ཡོད་རེད། མ་གཞི་ནས་ད་ཆའི་ཆ་ལ་ཡིན་པ་ན་གལ་སྲིད་མི་ཞེ་པོ་བགྲེས་པོ་བྱས་སྐུ་གཟུགས་ཞེ་པོ་སྐྱོ་བོ་བྱས་ནད་གཞི་སྡུག་ཅག་དེ་འདྲ་ཡོད་པ་ཡིན་ན་འགོག་སྨན་མ་བརྒྱབ་བྱས་བྱས་དམ་དྲག་བྱེད་ཀྱི་ཡོད་རེད། ད་འགོག་སྨན་སུ་ལ་རྒྱག་དགོས་ཀྱི་ཡོད་མ་རེད་བཤད་པ་ཡིན་ན། ད་ད་ལྟ་གོང་ལ་འབྲས་བུ་སྐུ་གཟུགས་ཡག་པོ་མེད་རྒྱུ་ནད་གཞི་སྡུག་ཅག་ཡོད་མཁན་དེ་སྒང་ལ་ཨ་ནི་ད་ལྟ་གཟུགས་པོ་ལ་མ་འཕྲོད་པའི་གི་སྐད་ཆ་འདི་ཡོང་གི་རེད་བ་ལོ། ད་འདིའི་ཐོག་ལ་བཤད་གཙོ་བོ་འདི་ད་polyethylene glycol དང་polysorbate ལབ་ཀྱི་ཡོད། ད་འདི་གས་ང་ཚོ་མང་ཆེ་ལ་དཀའ་ངལ་ཡོད་མ་རེད། གང་ཡིན་ཟེར་ན་འདི་གས་ད་ལྟ་སྨན་གྱི་ཁག་ནང་ལ་ཡོད་རེད། ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། དཀར་པོ་དམར་པོ་བྱོས་ཀྱི་cosmetics ལབ་ཀྱི་རེད་བ་ལོ། དེ་གས་ཀྱི་ནང་ལ་ཡོད་རེད། ཨ་ནི་ད་ལྟ་plastic འགྱིག་དང་འདི་འདྲ་མི་འདྲ་ནང་ལ་ཡོད་རེད། མང་ཆེ་ང་ཚོ་དཀའ་ངལ་ཡོང་མ་རེད་དེ་གས། གལ་སྲིད་དེ་འདྲ་མ་འཕྲོད་པའི་གི་དཀའ་ངལ་ལོ་རྒྱུས་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཨེམ་ཆི་ལ་སྐད་ཆ་བཤད་བྱས་རྫས་polyethylene glycol ཡང་མིན་ན་polysorbate ཡོད་རེད་པས་ཟེར་བྱས་སོ་སོ་ཨེམ་ཆི་ལ་སྐད་ཆ་བཤད་རྒྱུ་རེད། གཞན་པ་གཅིག་ག་རེ་བཤད་པ་རེད་ན་ཁབ་དང་པོ་དེ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཛ་དྲག་གི་གནས་ཚུལ་སྡུག་ཅག་བྱུང་པ་ཡིན་ན་ཨ་ནི་དམིགས་བསལ་ག་རེ་ཞུ་དགོས་རེད། དབུགས་བསགས་ཡ་དང་འདི་གི་རྙོག་དྲ་བྱུང་པ་ཡིན་ན་ཨ་ནི་ཁབ་གཉིས་པ་དེ་མ་བརྒྱབ་ཞེས་ཀྱི་ཡོད་རེད། ཁབ་དང་པོ་དེ་བརྒྱབ་ཚར་བའི་རྗེས་ལ། ད་དྲི་བ་ཁ་ཤས་ཅིག་ལན་ཕུལ་དགོས་བསམ་སོང་། ད་དྲི་བ་འདི་སྤྱིར་བཏང་CDC གི་དྲ་རྒྱའི་བརྒྱུད་བྱས་བྱས་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་འགོག་སྨན་འདི་གིས་ནད་གཞི་བཟོ་གི་རེད་པས། འགོག་སྨན་འདི་གིས་ནད་གཞི་བཟོ་གི་ཡོད་མ་རེད། འདི་ནས་ད་ལྟ་སྨན་ཁབ་གཅིག་དུས་གཅིག་བརྒྱབ་ན་ཕན་གྱི་ཡོད་རེད་བཤད་ཀྱི་འདུག་དུས་གཉིས་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་རེད་པས། ཨ་ནི་དུས་གཉིས་དེ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་ད་ལྟ་ཕུགས་རྒྱང་རིང་པོ་འདང་བ་གཅིག་པོ་མ་རེད། ཁོ་སོ་སོའི་ལུས་ཟུངས་མ་ལག་གི་ད་ལྟ་འགོག་གཟུགས་དེ་གས་བཟོས་དུས་ཨ་ནི་འགོག་གཟུགས་དེ་ནུས་པ་ཐོན་ཐུབ་པ་ཡོང་གི་རེད། ཨིན་ཇི་ནང་བཤད་པ་ཡིན་ན་better quality and better quantity, more quantity རེད་བ། ཨ་ནི་གཞན་པ་དེ་ག་རེ་ཞུ་དགོས་རེད། ད་ཁབ་དང་པོ་དེ་བརྒྱབ་བྱས་ད་ཁབ་གཉིས་པ་རྒྱག་སེམས་པ་བརྗེད་པ་ཡོང་སྲིད་ཀྱི་རེད། ཡང་མིན་ན་ནི་ག་རེ་ཞུ་དགོས་རེད། དུས་ཚོད་ཀྱི་རྐྱེན་བྱས་ནས་རྒྱག་མ་ཐུབ་པའི་དཀའ་ངལ་ཡོང་སྲིད་ཀྱི་རེད། དེ་སོང་ཙང་ད་ལྟ་སྤྱིར་བཏང་ཨ་རིའི་ནང་ལ་བཤད་པ་ཡིན་ན་ད་ཆ་བདུན་ཕྲག་དྲུག་བར་དུ་འགོར་ནས་གལ་ཡོད་མ་རེད་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་བདུན་ཕྲག་བརྒྱད་དགུ་ཕྱིན་པ་ཡིན་ནའི་ཁབ་གཉིས་པ་དེ་བརྒྱབ་བཞག་དགོས་རེད། ཡིན་གཅིག་མིན་གཅིག་ཡང་བསྐྱར་དང་པོ་དང་གཉིས་པ་ལ་ནི་རྒྱག་དགོས་ཀྱི་ཡོད་མ་རེད། སྤྱིར་བཏང་ད་ལྟ་གཞུང་གིས་འདི་བཤད་ཀྱི་ཡོད་རེད། ད་ཉེ་ཆར་གསར་འགྱུར་ཐོས་པ་ཡིན་ན་ད་ལྟ་ཨིང་ལན་དང་འདིའི་ཐོག་ནས་AstraZeneca གི་འདི་སྨན་ཁབ་འདི་ཨ་ནི་ཕལ་ཆེར་བདུན་ཕྲག་12རྗེས་ལ་བརྒྱབ་ན་འགྲིག་གི་འདུག་ཁབ་གཉིས་པ་འདི་གནས་ཚུལ་ཐོན་ཡོད་རེད། ད་གལ་ཆེན་པོ་གཅིག་གསན་ཡས་དེ་འགོག་སྨན་དུས་དང་པོ་བརྒྱབ་པ་དང་དུས་གཉིས་པ་བརྒྱབ་དེ་འགོག་སྨན་སྨན་དེ་གཅིག་པ་དགོས་ཀྱི་ཡོད་རེད། རེད་བ་ལོ། ད་གལ་སྲིད་བདུན་ཕྲག་ཟླ་བ་གཉིས་གསུམ་ཕྱིན་རྦད་སེམས་པ་བརྗེད་ཨ་ནི་ཕ་གིའི་ཡིག་ཆ་ཡང་མེད་པ་བྱས་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ག་རེ་རག་ནས་གཅིག་རྒྱག་བཞག་རྒྱུ་རེད། གཉིས་པ་གཅིག་དེ་ལ་ད་ལྟ་བྱེད་ཐབས་གང་ཡང་ཡོད་མ་རེད་བ་ལོ། ད་ག་རང་བྱས་ན་འགྲིག་གི་ཡོད་རེད་ཞུ་ཡིན། ད་གལ་སྲིད་ཁྱེད་རང་ཁོག་པའི་ནང་ཕྲུ་གུ་སྐྱེས་ཡོད་པ་བྱས་ཡང་མིན་ན་ཕྲུ་གུ་ཆུང་ཆུང་ལ་ག་ས་འོ་མ་སྤྲད་ཀྱི་ཡོད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་བཤད་པ་ཡིན་ན་ད་ལྟ་སྤྱིར་བཏང་ཨ་རིའི་ནང་ལ་CDC གི་ག་རེ་ཞུ་དགོས་རེད། བསླབ་བྱ་ག་རེ་སྐྱོན་གྱི་ཡོད་རེད་ཟེར་ན། ཁྱེད་རང་ཨེམ་ཆི་མཉམ་དུ་སྐད་ཆ་བཤད། ཡིན་གཅིག་མིན་གཅིག་འདི་འགོག་སྨན་འདི་རྒྱབ་ཆོག་གི་མ་རེད་ཞེས་བཤད་ཀྱི་ཡོད་མ་རེད། So contraindication ལབ་ཀྱི་རེད་བ། So contraindication མ་རེད། གལ་སྲིད་ཁོག་པ་ནང་ཕྲུ་གུ་ཡོད་པ་བྱས་ཡང་མིན་ན་ཕྲུ་གུ་འོ་མ་སྤྲད་ཀྱི་ཡོད་པ་ཡིན་ན། ད་ཡང་ཛ་དྲག་གི་གནས་ཚུལ་རབ་ཅིག་བྱུང་པ་ཡིན་ན་ཡིན་ནའི་རེད། ཡང་མིན་ན་ད་ལྟ་ཕྱོགས་མཐའ་ཁག་ལ་ལུང་པ་གཞན་པ་དུ་བ་ཕེབས་དགོས་ཡོད་པ་ཡིན་ན་ཡང་སྔོན་འགོག་ཁབ་དེ་འདྲ་རྒྱག་དགོས་ཀྱི་འདུག་ག། So ང་དེ་འདྲ་སྔོན་འགོག་ཁབ་རྒྱག་དགོས་ཀྱི་འདུག་ད་ཡང་ཀོ་བིད་ཀྱི་སྔོན་འགོག་ཁབ་དེ་རྒྱག་དགོས་ཀྱི་འདུག་ད་དེ་མཉམ་དུ་རྒྱག་ན་འགྲིག་གི་རེད་པས་ཟེར་བྱས་བྱས་སྐད་ཆ་འདི་སླེབས་སྲིད་རེད་བ། So དེ་ཡིན་པས་ན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཉི་མ་14་སྒུག་ཤེས་ཀྱི་ཡོད་རེད། དེ་ཁ་ས་སྔོན་འགོག་ཁབ་གཞན་པ་དེ་འདྲ་དང་ཀོ་བིད་ཀྱི་སྔོན་འགོག་ཁབ་བར་ལ་སྤྱིར་བཏང་བྱས་པ་ཡིན་ན་ཕལ་ཆེར་དཀའ་ངལ་མེད་པའི་བཟོ་འདྲ་ཅིག་རེད། ཡིན་ནའི་ད་འདི་གསར་པ་ཞེ་པོ་ཅིག་ཡིན་པའི་སོང་ཙང་ཨ་ནི་ཉི་མ་14་ཁྱད་པར་བཞག་ཞེས་བཤད་ཀྱི་ཡོད་རེད། ད་ད་ལྟ་ ད་ལྟ་mutants ལབ་ནའི་རེད། variants ད་ལྟ་རིགས་རྫས་ཀྱི་འགྱུར་བ་ཕྱིན་པའི་གི་གནས་ཚུལ་དེ་མང་པོ་ཐོས་ཀྱི་ཡོད་རེད། དང་པོ་དེ་ཐོས་པས་ན་ད་ལྟ་ཨིང་ལན་ཀེན་ཊི་ལ་བྱུང་བའི་གི་གནས་ཚུལ་དེ་རེད། ད་དེ་ནས་ཁ་སང་ཨ་ཧྥི་རི་ཀ་དང་བྷ་ར་ཟིལ་ལ་བྱུང་བའི་གནས་ཚུལ་དེ་བྱས། ད་ཨིང་ལན་ལ་བྱུང་བའི་གི་ནད་འབུ་འདི་ད་གཙོ་བོ་ད་ལྟ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕར་ཚུར་ཁྱབ་འགྱེད་འགྲོ་ཡས་དེ་40%་50%ཤུགས་ཆེ་བ་འདུག་ནམ་རྒྱུན་ལས་རེད་བ། ཨ་ནི་སའུ་ཐ་ཨ་ཧྥི་རི་ཀ་དང་བྷ་ར་ཟིལ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་འགོག་སྨན་འདི་གའི་གི་ནུས་པ་འདི་ཏོག་ཙམ་ཉམས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཟེར་བྱས་བྱས་སེམས་ཁྲལ་ར་བྱེད་ཀྱི་ཡོད་རེད། ཡིན་ནའི་ནུས་པ་མི་འདུག་བཤད་ཀྱི་ཡོད་མ་རེད། ད་སོང་ཙང་མུ་མཐུད་ནས་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་འགོག་སྨན་བཟོ་སྐྲུན་ཁང་འདི་གའི་གི་ད་ལྟ་སྨན་སྦྱོར་བཟོ་སྐྲུན་ཁང་འདི་གའི་གི་འགོག་སྨན་འདི་གས་འགྱུར་བ་བཏང་བྱས་མ་འོངས་པ་ལ་དགོས་ཀྱི་ཡོད་ན་ད་ལྟ་ནས་གྲ་སྒྲིག་བྱེད་བཞིན་པ་རེད། ད་འདི་ད་ག་དོན་དག་རང་རེད། ད་ལྟ་སའུ་ཐ་ཨ་ཧྥི་རི་ཀ་དང་བྷ་ར་ཟིལ་དང་ད་ལྟ་ཨིང་ལན་ས་ཁུལ་ལ་ཡོད་པའི་གི་ཨ་ནི་རིགས་རྫས་འགྱུར་བ་ཕྱིན་བྱས་ནད་འབུའི་ཁྱད་ཆོས་འགྱུར་བ་འགྲོ་བའི་འདི་ཨ་ནི་ད་ལྟའི་འགོག་སྨན་འདི་གས་ལས་ཀ་བྱེད་ཀྱི་རེད་པས་ཟེར་དུས་ད་འདི་དཔེ་གཅིག་པོ་རེད། ད་ལྟ་ཕའི་ཛར་གྱི་ཝེག་སིན་འདི་བྱས་པ་ཡིན་ན་ནམ་རྒྱུན་གྱི་ནད་འབུ་འདི་སེལ་ཡ་དེ་ལས་སླ་ཡོད་རེད། སོ་ད་ལྟའི་གི་ནད་འབུ་འདི་སེལ་ཡ་ཏོག་ཙམ་དཀའ་ལས་ཁག་ག་འདུག་བཤད་ཀྱི་ཡོད་རེད་དེ། འདིའི་ཐོག་ལ་བརྟག་དཔྱད་བྱེད་པའི་སྐབས་དེ་ལ་ག་ལབ་དགོས་རེད། རི་སི་སི་ཊེན་ཊི་ལབ་ཀྱི་རེད་བ། ནད་འབུ་འགོག་མ་ཐུབ་པའི་གི་ནུས་པ་ཆགས་ཀྱི་མི་འདུག་ནུས་པ་ད་དུང་བསྡད་ཀྱི་འདུག་ཞེས་བཤད་ཀྱི་ཡོད་རེད། སོ་གང་ལྟར་གལ་སྲིད་གོ་སྐབས་བྱུང་བ་ཡིན་ན་སོ་སོའི་དུས་ཚོད་སླེབས་པའི་སྐབས་དེ་ཨ་ནི་ཀོ་བིཌ་19འི་འགོག་སྨན་དེ་ཡིན་གཅིག་མིན་གཅིག་སྐྱོན་དགོས་རེད་ཅེས་ཞུ་ཡ་ཡིན། ང་ཚོའི་ད་ལྟ་ག་རེ་ཞུ་དགོས་རེད་ད། ཀོ་བིཌ་19འི་གི་དཀའ་ངལ་ཆེན་པོ་འདི་སེལ་ཐབས་ལ་ཨ་ནི་གཙོ་བོ་ང་ཚོའི་གི་ལག་ཆ་མ་བཟོ་ནས་གཙོ་བོ་གཅིག་དེ་ད་འགོག་སྨན་འདི་ཆགས་ཀྱི་ཡོད་རེད། ཨ་ནི་ཡང་བསྐྱར་ཞུ་ཡ་ལ་འགོག་སྨན་འདི་གི་ནི་ན་ཚ་སྤྲད་ཀྱི་མ་རེད་བྱས་བྱས་འདི་བྱས་ཨ་ནི་མུ་མཐུད་ནས་རེད་བ། ག་རེ་ཞུ་དགོས་རེད། ཁ་རས་དཀྲི་ཡ་དེ་ག་ཡིན་གཅིག་མིན་གཅིག་གནང་། ཨ་ནི་ག་རེ་ཞུ་དགོས་རེད། གཞན་པ་དེ་ངས་ཞུ་ཐག་རྒྱང་རིང་ཞུ་ཡ་དེ་བྱས་རེད་བ། ཨ་ནི་གལ་སྲིད་གྲོགས་པོ་གྲོགས་མོ་སྤུན་ཀྱག་ཐུག་དགོས་ཡོད་ན་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་འཛོམས་རོགས་བྱེད་ཟེར་བྱས་བྱས་ཁང་པ་ནང་ལ་མ་ཕྱིན་པ་བྱས་བྱས་བྱས་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་གནང་།